གཉིས་པོ་ལ་དབྱེ་ན་གཟུགས་དང་ཤེས་པ་ལྡན་མིན་འདུ་བྱེད་དང་གསུམ་ཡོད་ལབ་འདུག་འོ་དེ་རེད། ད་དངོས་པོ་གི་དབྱེ་བ་དེ་ཤེས་དགོས་རེད། དངོས་པོ་ལ་དབྱེ་ན་གཟུགས་ཤེས་པ་ལྡན་མིན་འདུ་བྱེད་དང་གསུམ་ཡོད། གཟུགས་ཀྱི་དབྱེ་བ་ནི་གོང་དུ་གཟུགས་ཕུང་གི་སྐབས་སུ་འཆད་ལབ་རེད། དེ་གི་དོན་དག་ག་རེ་ལབ་པ་རེད་ཟེར་ན། གཟུགས་ཀྱི་ཨ་ནི་མཚན་ཉིད་དང་དབྱེ་བ་དེ་ཚོ་ཨ་ནི་འདིའི་འོག་ལ་ཨ་ནི་གཟུགས་ཀྱི་ཕུང་པོ་བཤད་པའི་ཁ་ཐུག་ལ་མར་བཤད་ཀྱི་ཡིན་ལབ་རེད། དེ་ཡི་དེ་ནང་བཞིན་ང་ཚོ་གཟུགས་ཀྱི་མཚན་ཉིད་ག་རེ་རེད་ལབ་ན། གཟུགས་ཀྱི་མཚན་ཉིད་གཟུགས་སུ་རུང་བ། ད་གཟུགས་ལ་དབྱེ་ན་ག་ཚོད་ཡོད་རེད་ལབ་ན། གཟུགས་ལ་དབྱེ་ན་གཉིས་ཡོད་རེད། གཉིས་དེ་ག་རེ་རེད་ལབ་ན། ཕྱི་ཡི་གཟུགས་དང་ནང་གི་གཟུགས་རེད་བ། འོ་དེ་བྱས། ཨ་ནི་ཤེས་པའི་མཚན་ཉིད་ཡོད་དེ། ད་འདི་ནི་མར་སླེབས་ཀྱི་འདུག་འདི་ནི། འོ་ད་རྒྱག་འདུག་འོ་དེ། ཤེས་པའི་མཚན་ཉིད་ཡོད་དེ། གསལ་ཞིང་རིག་པ་ཤེས་པའི་མཚན་ཉིད། གསལ་ཞིང་རིག་པ་ཤེས་པའི་མཚན་ཉིད། མཚན་ཉིད་དེ། གསལ་ཞིང་རིག་པ་ཨ་ནི་ཤེས་པའི་གི་མཚན་ཉིད་རེད། དེ་རེད་བ། གསལ་ཞིང་རིག་པ་ཤེས་པའི་མཚན་ཉིད། དབྱེ་བ་འོག་ཏུ་འཆད་ལབ། ད་ཤེས་པ་གི་སྐོར་དེ་ང་ཚོ་མ་ནི་བློ་རིག་ཁ་ཐུག་ལ་ཨ་ནི་ལྗིད་པོ་སླེབས་དགོས་རེད་བ། འོ་དེ་རེད། ཨ་ནི་ཤེས་པ་ལ་དབྱེ་ན་དབང་ཤེས་དང་ཡིད་ཀྱི་ཤེས་པ་གཉིས། ཨ་ནི་ཤེས་པ་ལ་དབྱེ་ན་འཁྲུལ་བའི་ཤེས་པ་དང་མ་འཁྲུལ་བའི་ཤེས་པ་གཉིས། ཡང་ཤེས་པ་ལ་དབྱེ་ན་སེམས་དང་སེམས་བྱུང་གཉིས། ཡང་ཤེས་པ་ལ་དབྱེ་ན་རྟོག་པ་དང་རྟོག་མེད་ཤེས་པ་གཉིས་ཟེར་ནས། ད་ཤེས་པ་ལ་དབྱེ་མཚམས་མང་པོ་ཞིག་སླེབས་ཀྱི་རེད་བ། གཉིས་ཚན་པ་མང་པོ་སླེབས་ཀྱི་རེད། གསུམ་ཚན་པ་ཡི་སླེབས་ཀྱི་རེད། ཨ་ནི་བདུན་ཚན་པ་ཡི་སླེབས་ཀྱི་རེད་བ། འོ་དེ་ཡི་དེ་ད་དེའི་སྐོར་ལ་ལྗིད་པོ་དེ་མ་ནི་འོག་ནས་སླེབས་ཀྱི་བ་རེད། ད་ད་ལྟ་ང་ཚོ་ཧ་གོ་དགོས་ཡ་དེ་ག་རེ་རེད་ཟེར་ན། ཤེས་པ་གི་མཚན་ཉིད་ག་རེ་རེད་ལབ་ན། གསལ་ཞིང་རིག་པ་ཟེར་དེ་རེད། ཨ་ནི་དབྱེ་བ་གཉིས་བྱས། དབང་ཤེས་དང་ཡིད་ཤེས་གཉིས་བྱས། ད་དབང་ཤེས་ལབ་ན་ཨ་ནི་མིག་གི་ཤེས་པ། རྣ་ཡི་ཤེས་པ། སྣ་ཡི་ཤེས་པ། ལྕེ་ཡི་ཤེས་པ། ལུས་ཀྱི་ཤེས་པ། དེ་ལྔ་དེ་ལ་དབང་ཤེས་ལྔ་རེད་བ། ཡིད་ཀྱི་ཤེས་པ་དེ་ལ་ཨ་ནི་ང་ཚོ་མང་པོ་ཡོད་རེད། ད་མི་ལྗིད་པོ་བཤད་པ་ཡིན་ན་དཔེ་མང་པོ་ཞེ་པོ་བཤད་ཡོད་རེད་བ། ཨ་ནི་ང་ཚོ་ཡིད་ཀྱི་ཤེས་པ་དེ་ལ་ཨ་ནི་འདོད་ཆགས་ཁོང་ཁྲོ་ང་རྒྱལ་དེ་མང་ཆེ་བ་དེ་ཡིད་ཀྱི་ཤེས་པ་རེད་བ། འོ་དེ་རེད། འོ་ད་དེ་ལྗིད་པོ་བཤད་མི་དགོས་པ་བྱས། ད་ལྡན་མིན་འདུ་བྱེད་ཀྱི་མཚན་ཉིད་དེ་ག་རེ་བཞག་འདུག་ལབ་ན། གཟུགས་ཤེས་གང་ཡང་མ་ཡིན་པའི་དངོས་པོ་ལབ་འདུག་བ། འོ་དེ་རེད། གཟུགས་ཤེས་གང་ཡང་མ་ཡིན་པའི་དངོས་པོ་ལྡན་མིན་འདུ་བྱེད་ཀྱི་མཚན་ཉིད། ད་ལྡན་མིན་འདུ་བྱེད་ཟེར་དེ་ཡིན་ན་ག་འདྲ་ཅིག་ཡིན་གྱི་རེད་ཟེར་ན། གཟུགས་མ་ཡིན་པ་གི་གཅིག་བྱས། ཨ་ནི་ཤེས་པ་མ་ཡིན་པ་གི་གཉིས་བྱས། གཟུགས་མ་ཡིན་པ་གི་གཅིག་ཤེས་པ་མ་ཡིན་པ་གི་གཉིས་བྱས། ཨ་ནི་དེ་གཉིས་མ་ཡིན་པའི་ག་རེ་དགོས་ཀྱི་རེད་ཟེར་ན། དངོས་པོ་ཡིན་པ་ཅིག་དགོས་ཀྱི་རེད་ཟེར་ན། ཁྱད་གཞི་གསུམ་འདྲ་བོ་ཅིག་དགོས་ཀྱི་འདུག་ཨ། ལྡན་མིན་འདུ་བྱེད་ཀྱི་མཚན་ཉིད་དེ་ལ། ཨ་ནི་གཟུགས་ཤེས་གང་ཡང་མ་ཡིན་པའི་དངོས་པོ། གཟུགས་མ་ཡིན་པ། ཤེས་པ་མ་ཡིན་པའི། ཨ་ནི་ག་རེ་དགོས་ཀྱི་རེད་ཟེར་ན། དངོས་པོ་ཡིན་པ་ཅིག་དེ་ཨ་ནི་ལྡན་མིན་འདུ་བྱེད་རེད་ཟེར། ད་ལྡན་མིན་འདུ་བྱེད་ཡིན་ན་ཁྱད་གཞི་དེ་འདྲ་ཅིག་ཚང་དགོས་འདུག་ཨ། གཟུགས་མ་ཡིན་པ། ཤེས་པ་མ་ཡིན་པ། ཨ་ནི་དངོས་པོ་ཡིན་པ་དེ་ལྡན་མིན་འདུ་བྱེད་ཀྱི་མཚན་ཉིད་རེད། དེ་རེད། ད་ལྡན་མིན་འདུ་བྱེད་དེ་ལ་དབྱེ་ན་ག་ཚོད་ཡོད་རེད་ཟེར་ན་གཉིས་ཡོད། དེ་ལ་དབྱེ་ན་སྲོག་དང་ལྡན་པའི་ལྡན་མིན་འདུ་བྱེད་དང་། དེ་ལ་དབྱེ་ན་སྲོག་དང་ལྡན་པའི་ལྡན་མིན་འདུ་བྱེད་དང་སྲོག་དང་མི་ལྡན་པའི་ལྡན་མིན་འདུ་བྱེད་གཉིས་ཡོད་རེད། དང་པོའི་གི་མཚན་གཞི་ནི་མེ། ད་སྲོག་དང་ལྡན་པའི་ལྡན་མིན་འདུ་བྱེད་དེ་ལ་ག་རེ་བཞག་འདུག་ལབ་ན་མེ་དེ་བཞག་འདུག་བ། མེ། མེ་དེ་སྲོག་དང་ལྡན་པའི་ལྡན་མིན་འདུ་བྱེད་རེད་ལབ་རེད་ད། ད་མེ་དེ་སྲོག་དང་ལྡན་པའི་ལྡན་མིན་འདུ་བྱེད་ཡིན་དུས་ཨ་ནི་འགྲོ་བ་གཞན་དག་ཡོད་རེད་བ། ཨ་ནི་ལྷ། ལྷ་མ་ཡིན། དམྱལ་བ་པ། ཨ་ནི་ཡི་དྭགས། དུད་འགྲོ། དེ་ཚང་མ་ཡང་སྲོག་དང་ལྡན་པའི་ལྡན་མིན་འདུ་བྱེད་རེད། ད་གཉིས་པའི་མཚན་གཞི་ནི་ན་ནི་གཉིས་པའི་མཚན་གཞི་དེ་ག་རེ་རེད་ཟེར་ན་སྲོག་དང་མི་ལྡན་པའི་ལྡན་མིན་འདུ་བྱེད་ཀྱི་མཚན་གཞི་དེ་རེད། སྲོག་དང་མི་ལྡན་པའི་ལྡན་མིན་འདུ་བྱེད་ཀྱི་མཚན་གཞི་དེ་ག་རེ་བཞག་འདུག་ལོ། ཟླ་བ། ཞག་ཚེས། དུས། ཨ་ནི་མི་རྟག་པ། འོ་དེ་ཚོ་བཞག་འདུག་བ། དེ་བཞག་དུས་ཚང་མ་ལ་ཨ་ནི་དུས་ཚོད་གང་ཡིན་པ་དེ་སྲོག་དང་མ་ལྡན་པའི་ལྡན་མིན་འདུ་བྱེད་བཞག་གི་རེད། དུས་ཚོད་གང་ཡིན་པ་དེ་སྲོག་དང་མ་ལྡན་པའི་ལྡན་མིན་འདུ་བྱེད་བཞག་ ལོ་ཟླ་བ་ཞག་ཚེས་དུས་བྱས། ཨ་ནི་དེའི་སྒང་ལ་ག་རེ་བཞག་གི་རེད་ཟེར་ན། མི་རྟག་པ། ཨ་ནི་དངོས་པོ། འདུ་བྱེད། བྱིས་པ། དེ་ཚང་མ་ཡང་ག་རེ་རེད་ཟེར་ན་སྲོག་དང་མི་ལྡན་པའི་ལྡན་མིན་འདུ་བྱེད་རེད། དེ་བཞག་གི་རེད་མ་གཏོགས་ནམ་རྒྱུན་ང་ཚོ་སྲོག་དང་མི་ལྡན་པའི་ལྡན་མིན་འདུ་བྱེད་ལ་ཞོག་ལ་དེ་ལོ་སོང་མང་ཆེ་ག་རེ་རེད། རྡོ་ཆོས་ཅན། རླུང་ཆོས་ཅན། ཆུ་ཆོས་ཅན་ལབ་གི་ཡོད། དེ་འགྲིག་གི་མ་རེད། རྡོ་དང་ནི་རླུང་དང་ནི་ད་མེ་དང་དེ་ཚོ་ག་རེ་རེད་ཟེར་ན། གཟུགས་རེད་བ། གཟུགས་ཡིན་དུས་ལ་ཁོ་ལྡན་མིན་འདུ་བྱེད་ཆགས་ཀྱི་མ་རེད་བ། ལྡན་མིན་འདུ་བྱེད་མ་ཆགས་དུས། སྲོག་དང་མ་ལྡན་པའི་ལྡན་མིན་འདུ་བྱེད་ཡང་ཆགས་ཡ་ཡོད་མ་རེད་བ། དཔེར་ན། མི་མ་ཡིན་ན་རྒྱ་གར་མི་ཡིན། རྒྱ་གར་མི་ཡི་ཡིན་སྟངས་ཤེས་ཀྱི་མ་རེད། བོད་པ་མི་ཡི་ཡིན་སྟངས་ཤེས་ཀྱི་མི་འདུག་བ། ཁོ་སྤྱིར་བཏང་ནས་མི་མ་ཡིན་ན་ནི་རྒྱ་གར་མི་ཡི་ཆགས་ཀྱི་མ་རེད། བོད་པ་མི་ཡི་ཆགས་ཀྱི་མི་འདུག་བ། དེ་ནང་བཞིན་རེད། ཁོ་ལྡན་མིན་འདུ་བྱེད་མ་ཆགས་དུས། ཨ་ནི་སྲོག་དང་མ་ལྡན་པའི་ལྡན་མིན་འདུ་བྱེད་ཡི་ཆགས་ཀྱི་མ་རེད་ལ། སྲོག་དང་ལྡན་པའི་ལྡན་མིན་འདུ་བྱེད་ཡི་ཆགས་ཀྱི་མ་རེད། དེ་དེ་རྡོ་དང་། ཨ་ནི་ཤིང་དང་ཨ་ནི་ལྕགས་དང་དེ་ཚོ་ག་རེ་རེད་ཟེར་ན། སྲོག་དང་མ་ལྡན་པའི་ལྡན་མིན་འདུ་བྱེད་མ་རེད་ད། གང་ཡིན་ཟེར་ན་དེ་ཚོ་གཟུགས་རེད་བ། གཟུགས་རེད། འོ་ལྡན་མིན་འདུ་བྱེད་ཡིན་ན་ག་རེ་ཡིན་དགོས་རེད་ཟེར་ན། གཟུགས་དང་ཤེས་པ་མ་ཡིན་པ་ཅིག་ད་གིན་ངས་ལ་བཤད་ཚར་ཡིན་པ། མཚན་ཉིད་དེ་ལ་གཟུགས་དང་ཤེས་པ་གང་ཡང་མ་ཡིན་པའི་དངོས་པོ་ཡིན་པ་ཅིག་དེ་དེ་ནས་ཅིག་དགོས་ཀྱི་འདུག་བ། འོ་དེ་རེད། དེ་ཡིན་དུས། སྲོག་དང་མ་ལྡན་པའི་ལྡན་མིན་འདུ་བྱེད་ཞོག་ཟེར་ཏེ་དེའི་ཚེ་གང་ཡིན་པ་དེ་བཞག་ཨ་ནི་དེའི་སྒང་ལ་ཨ་ནི་མི་རྟག་པ་དང་དོན་སྤྱི་ཡིན་ངེས་ཡོད་བ། མི་རྟག་པ། དངོས་པོ། འདུ་བྱེད། བྱིས་པ། རང་མཚན། དེ་དང་ལྡན་པ་ཟེར་ནས་དེ་ཚོ་དོན་སྤྱི་ཡོད་བ། དེའི་སྒང་ལ་ཡོད་བ། འོ་དེ་ཚོ་ཚང་མ་བཞག་ཆོག་གི་རེད། དེ་བྱས། ད་མི་སྒྲུབ་ཚུལ། ད་དེའི་འོག་ལ་ང་ཚོ་མི་སྒྲུབ་ཚུལ་ཅིག་འདུག་བ། འོ་དེ་རེད། གཞི་གྲུབ་དང་དངོས་པོ་གཉིས་ལ། གཞི་གྲུབ་དང་དངོས་པོ་གཉིས་ལ་མི་གསུམ་ཡོད་དེ། ད་གཞི་གྲུབ་དང་དངོས་པོ་གཉིས་ལ་ནི་མི་གསུམ་ཡོད་རེད་ལ་རེད། གཞི་གྲུབ་ཡིན་ལ་དངོས་པོ་མ་ཡིན་པའི་མི་ནི་ནམ་མཁའ་སྟེ། ཡིན་པའི་ཕྱིར། ད་གཞི་གྲུབ་ཡིན་ལ་དངོས་པོ་མ་ཡིན་པའི་མི་དེ་ག་རེ་རེད་ལབ་ན། ཨ་ནི་ནམ་མཁའ་དེ་རེད། ནམ་མཁའ་དེ་རེད་ལབ་ན་རྟགས་མ་གྲུབ་ལབ་ན། ནམ་མཁའ་དེ་མ་རེད་ལབ་ན། ནམ་མཁའ་དེ་ཡིན་པ་དེར་ཐལ། ནམ་མཁའ་དེ་གཞི་གྲུབ་ཡིན་ལ་དངོས་པོ་མ་ཡིན་པའི་མི་དེ་ཡིན་པར་ཐལ་ལ་རེད། ད་དེར་ཐལ་ཟེར་གྱི་འདུག་བ། དེར་ཐལ། ནམ་མཁའ་དེ་གཞི་གྲུབ་ཡིན་ལ་དངོས་པོ་མ་ཡིན་པའི་མི་དེ་ཡིན་པར་ཐལ། ནམ་མཁའ་དེ་གཞི་གྲུབ་པ་གང་ཞིག་རེད། ནམ་མཁའ་དེ་གཞི་གྲུབ་པ་གང་ཞིག་དངོས་པོ་མ་ཡིན་པའི་ཕྱིར་རེད། དེ་ནམ་མཁའ་དེ་ཨ་ནི་གཞི་གྲུབ་པ་གང་ཞིག་དངོས་པོ་མ་ཡིན་པའི་ཕྱིར་ལ་འདུག་བ། ནམ་མཁའ་དེ་གཞི་གྲུབ་ཡིན་པ་གང་ཞིག་དངོས་པོ་མ་ཡིན་པའི་ཕྱིར་ལ་རེད། ད་ནམ་མཁའ་དེ་གཞི་གྲུབ་ཡིན་པ་གང་ཞིག་དངོས་པོ་མ་ཡིན་པའི་ཕྱིར། རྟགས་དང་པོ་མ་གྲུབ་ན་ཟེར་གྱི་འདུག་རྟགས་དང་པོ་དེ་ག་རེ་རེད་ཟེར་ན་འདི་རེད། གཞི་གྲུབ་པ་གང་ཟེར་གྱི་འདུག་རྟགས་དང་པོ་རེད། རྟགས་དང་པོ་མ་གྲུབ་ན་ནམ་མཁའ་དེ་གཞི་གྲུབ་ཡིན་པ་རྟགས་མ་གྲུབ་ལབ་པ་ཡིན་ན་ལ་རེད། ནམ་མཁའ་ཆོས་ཅན། གཞི་གྲུབ་ཡིན་པར་ཐལ། ག་རེ། ཡོད་པ་ཡིན་པའི་ཕྱིར་ལ་འདུག་ནམ་མཁའ་དེ་གཞི་གྲུབ་ཡིན་པར་ཐལ། ཡོད་པ་ཡིན་པའི་ཕྱིར། ད་ཡོད་པ་ཡིན་ན་ག་རེ་ཡིན་དགོས་རེད། གཞི་གྲུབ་ཡིན་དགོས་རེད་བ། གང་ཡིན་ཟེར་ན། ཨ་ནི། ཡོད་པ་དང་ཨ་ནི་ཤེས་བྱ། ཡོད་པ། གཞི་གྲུབ། ཡུལ། ཡུལ། ཆོས། དམིགས་པ་རྣམས་དོན་གཅིག་བཞག་ཚར་བ་དེ་ཡིན་དུས། ཁོ་གཞི་གྲུབ་རེད་འདུག་བ། གང་ཡིན་ཟེར་ན་ཡོད་པ་རེད་འདུག་བ་ཟེར་ནས། འོ་རྒྱུ་མཚན་དེ་བཤད་པ་རེད། རྟགས་གཉིས་པ་མ་གྲུབ་ན་ཟེར་ནས། རྟགས་གཉིས་པ་དེ་ག་རེ་རེད་ཟེར་ན་དངོས་པོ་མ་ཡིན་པའི་ཕྱིར། ནམ་མཁའ་དེ་དངོས་པོ་མ་ཡིན་པ་ཡིན་པ་རྟགས་མ་གྲུབ་ལབ་པ་ཡིན་ན་ལ་རེད། ནམ་མཁའ་དེ་དངོས་པོ་མ་ཡིན་པ་རེད་བ། གང་ཡིན་ཟེར་ན་ནམ་མཁའ་དེ་དངོས་པོ་མ་རེད་བ། གང་ཡིན་ཟེར་ན་ནམ་མཁའ་དེ་དངོས་མེད་རེད་བ། འོ་དེ་རེད། ད་འདི་ནི་ལེགས་འདུག་ཨ། རྟགས་གཉིས་པ་མ་གྲུབ་ལབ་པ་ཡིན་ན། རྟགས་གཉིས་པ་དེ་ག་རེ་རེད་ཟེར་ན་འདི་སྒང་ལ་འདི། དངོས་པོ་མ་ཡིན་པའི་ཕྱིར་ལབ་འདུག་ཨ། ངའི་སྒང་ལ་འདི་གཉིས་པ་ཞིག་བྲིས་ནས་བཞག་འདུག་ཨ། དངོས་པོ་མ་ཡིན་པའི་ཕྱིར་ལབ་པ་ཡིན་ན་ནམ་མཁའ་ཆོས་ཅན། དངོས་པོ་མ་ཡིན་པ། དངོས་པོ་མ་ཡིན་པར་ཐལ། དངོས་མེད་ཡིན་པའི་ཕྱིར། ནམ་མཁའ་དེ་དངོས་པོ་མ་རེད་བ། གང་ཡིན་ཟེར་ན་ནམ་མཁའ་དེ་དངོས་མེད་རེད་བ་ཟེར་ནས། དངོས་མེད་ཡིན་པ་རྟགས་མ་གྲུབ་ལབ་པ་ཡིན་ན་ཟེར་འདི་རེད། དངོས་མེད་འདི་རེད་བ། དངོས་མེད་ཡིན་པའི་ཕྱིར་ལབ་འདུག་བ། འདི་ལ་མ་གྲུབ་ན་ཟེར་འདུག་བ། མ་གྲུབ་ན་ཟེར་དེ་ག་རེ་མ་གྲུབ་ན། དངོས་མེད་ཡིན་པ་མ་གྲུབ་ལབ་པ་ཡིན་ན་ལ་རེད། ནམ་མཁའ་ཆོས་ཅན། དངོས་མེད་ཡིན་པར་ཐལ། དོན་བྱེད་མི་ནུས་པ་ པ་ཡིན་པས། ནམ་མཁའ་དེ།